དེ་བྲིས་མི་འདུག་ཡོད། ག་བྲིས་དང་ནེམ་དང་། ཡང་ཁྱེད་ནེམ་ནེམ་ནེམ་དང་ནེམ་དང་། ཧ་གོ་དེ་སང་ལ་ག་ཆགས་ཀྱི་འདུག་ཡང་ཅན་ཡང་ཅན་ཆགས་ཀྱི་འདུག་ཡང་ཅན་ཡང་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཆགས་ཀྱི་འདུག་ད་འགྲིག་ད་འགྲིག་ད་དང་པོ་སྒང་ཅིག་འདུག་དང་པོ་སྒང་གི་རུ་དེ་གཅིག་བཟོས་དང་། ཚང་མ་གཅིག་བཟོས་དང་། ཧ་རེ་ཡང་ཅན་ད་རུ་ཡིན་ན། འདི་སྒང་དེ་ཚང་མ་གཅིག་བཟོས་དང་། འདི་སྒང་དེ་ཚང་མ་གཅིག་བཟོས། བཟོས་ཤིང་གི། འདི་ཅན་འདི་མ་རེད་འདི་མ་རེད་འདི་མ་རེད། ཤེས་ཀྱི་མེད་ཀྱི་རེད། ཡ། ཤེས་ཀྱི་མེད། འདི་ཚང་མ་རྟགས་རྒྱབ། དང་པོ་རྟགས་རྒྱབ། རྟགས་རྒྱབ། ཨ་ནི་ཨོབ་ཤན་ནས་བརྒྱུད་དེ་བཟོས། ཨོབ་ཤན་ནས་བརྒྱུད་དེ་འདི་བྱས་རེད། མཛུབ་གུ་གཉིས་ནས་མེད་དེ་རེད་བ། མཛུབ་གུ་གཉིས་ནས། ནེམ་ཚང་གི། ཨ་ནི་ག་རེ་རེད། Merge cell ལབ་ཅིག་འདུག་བ་ལ། Merge cell ལབ་ཅིག་འདུག Merge cells འདུག་འོ་དེ་བྱས། འོ་དེ་ནི། ཧ་གོ་སོང་ཚང་མ། ཀུན་སི་སྐད་ལ་ཐང་། ཨོ་ཡ། ད་དེ་ལ་གསལ་བྱེད་30་ལ་ཅིག་དང་། ཡ། གསལ་བྱེད་30་ཆ་ད་ཆ་ཅན་ཅི་འདུག་རེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ག་རེད། ག་རེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཧ་གོ། 30་ད་ཆ་ག་རེ་རེད། བ་ས་ཞབས་ཀྱུ་སུ་མ་སུམ། བ་ཅ་ཞབས་ཀྱུ་ཅ་རེད་ཀྱང་། མ་རེད་མ་རེད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ་30། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ་30། ཨོ་ཡ། ད་ཡི་གེ་དེ་དཀྱིལ་མ་ལ་བཞག་ན་ག་རེ་ཆགས་པ་རེད། དཔེ་ཡ། ད་ཡི་གེ་དེ་ཏོག་ཆེན་པོ་ཟེར། ཡི་གེ་དེ་ར། 30་ལ་ཟེར། ཆེ་ཆུང་30་ལ་ཟེར། ཆེ་ཆུང་30་ལ། ཨོ་ཡ། དཔེ་ཡ། 30་ཆགས་ས། ད་དེ་བ་དེ་ལ་ཀ་ཁ་ག་ང་ཅ་ཆ་ཇ་ཉ་ལ་གཅིག་དགོས་རེད་བ། ར། དེ་འདྲ་བྱས་ཙམ་པ་ལ་གཅིག་ཐོར་བ་ཆགས་ཀྱི་འདུག་གཅིག་ཐོར་བ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ག་དེ་འདྲ་བྱས་དེ་འདྲ་ག་བ་ཆགས་ཀྱི་ཡོད་ག་དེ་འདྲ་ག་བ་ཆགས་ཀྱི་ཡོད། ཡ། ཀ་བྱས་ཁ་བྱས་ག་བྱས་ང་བྱས་འདི་བྱས་གཅིག་དང་གཅིག་གཅིག་བྱས། ལ་སོ། ཀ་ཁ་ག་ཡོད་ཡོད་གོང་། ང་། ང་ཨ་ནི། ད་འདི་རུ་དེ་མེད་པ་བཟོས་ད། འདི་རུ་དེ་མེད་པ་བཟོས། འདི་ནི། ཨ་ནི་བྱས་མེད་དེ་བྱས་ད་ཌི་ལིཊ་བཏང་ཡ་རེད། ཌི་ལིཊ་བཏང་ཡ་ག་འདྲ་བྱས་རེད། ཌི་ལིཊ་ལག་པ་གཉིས་ཡང་ཅན་གཉིས་པ་རེད། ད་ཁྱོད་ག་རེ་བྱས་ན་ཡང་ས་ད་ཚང་མ་ང་ལ་ཁྲིད་མ་དེ་ར། གཅིག་ནེམ་ད་ག་ནེམ་གཅིག་དེ་ལག་པ་གཉིས་དེ་ནེམ་ད། ཡ། ད་དེ་བ་ཡི་གེ་ཀློག་ཨ། དང་པོ་ཡི་གེ་ཀློག་ཨ། ག་རེ་ལབ་ཀྱི་འདུག Delete column. Delete column ལབ་ན་ག་རེ་རེད། ཧ་གོ་ཡ། ཀོ་ལམ་ཟེར་ན་ཀེ་སི་གཅིག་མ་རེད། ཀོ་ལམ་ལབ་ན་ད། དེ་འདྲའི་གི་རུ་གཅིག་འདུག་དེ་འདྲའི་གི་རུ་གཅིག་འདུག་དེ་ལ་ཀོ་ལམ་ལབ་ཀྱི་རེད། འདི་ལ་རོ་ལབ་ཀྱི་རེད། གོ་སོང་ངས། ག་རེ་ཧ་གོ་སོང་། ཡ། ག་རེ་ཧ་གོ་སོང་། ད་ཨ་ནི་delete row ཟེར་ན་གང་ཟག་རུ་གང་ཟག་ཕར་ཟེར་ཡ་རེད། Delete column ཟེར་ན་ད་ལྟ་ཚིག་མི་འདྲ་ཡོད་པ་འདུག་འདི་ད་ཅི། ག་རེ་བྱེད་ཀྱིན་ད། ད་ཅི་ཆ་ཚང་ཆ་མ་སོང་། ཆ་སོང་། ད་དུ་བ་དེ་ལ་ག་རེ་ཅ་ཆ་ཇ་ཉ་ཚང་མ་ཅི་ད། ཡ། ད་འོག་ལ་ར་བ་རུ་གཉིས་ར་བ་འོག་ལ་ཨ་ནི་ཀོ་ལམ་གཉིས་རང་གཉིས་ཡོད་ཟེར་ད། ཐ་མ་ཐ་མ་གཉིས་ད། ཐ་མ་ཐ་མ་བཞི་འདུག་བཞི་དེ་གཉིས་ཟེར་ད། ཡ་ཡ། ཨ་ན་ཡ། མགོ་ཡ། English is ཀྱེ་ལ་ད་ཡིན་དང་ང་རང་ད་ཡིན་ང་རང་CTRL དང་Z མཉམ་དུ་ནི་ཨ་ནི་ད་ཡིན་ཡོད་པ་དེ་ཕར་ཡོང་སོང་། ད་ག་འདྲ་བྱེད་པ་རེད། ད་CTRL དང་Z གཉིས་ལ་ཡོང་མི་འདུག Control Z ནེམ་ད། Control Z། ཡང་བསྐྱར་ནེམ་ད། ཡང་བསྐྱར་ནེམ་ད། ད་ཡོང་སོང་། ང་རེ་ཞིག་འདི་འདྲ་ཞིག་ཡོང་བ་རེད། འདི་འདྲ་ཞིག་མ་ད་ཚང་མ་འདུག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ཚང་མ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁྱེད་རང་གིས། ཁྱོད་ཀྱིས། འདི་ལ་delete row བྱེད་དགོས་རེད། ད་ང་ལབ་ཀྱི་མེད་ད། ད་ང་ལབ་ཀྱི་མེད་ད། ཁྱོད་རང་གིས་ཡི་གེ་ཀློག་དགོས་མ་རེད། ད་ཡི་གེ་ཚང་མ་ནི་འདུག་ཨིན་ཇི་ནི་ཤེས་ཀྱི་ཡོད་རེད། ད་དུང་ང་ལ་སྐད་ཆ་དྲིས་ན་ཚར་གཅིག་ནི་དཔེ་སྟོན་ཚར་ཡིན་པ། འདི་ག་རེ། ཡ་ཡ། འདི་མ་ཡིན། ཡ་ཚང་མ་ཡིན་ད། བསམ་བློ་བཏང་། བསམ་བློ་བཏང་། བསམ་བློ། དང་པོ་ང་ཚོ་སྒང་ལ་བཟོས་ཙམ་པ་ལ་ག་རེ་བྱས་སོང་། དང་པོ་སྒང་ང་དེ་གཅིག་ལ་བཟོས་དུས་སྐབས་སུ་ག་རེ་བྱས། ང་ཚོ་ཊེ་བལ་དེ་ཊེ་བལ་ལ་བསྡད་ཡོད་རེད། ཊེ་བལ་ལ་བསྡད་ཡོད་རེད། ཚར་ཡོད། ཨ་ནི་ཊེ་བལ་དེ་ནི་ང་ཚོ་བདམས་ཡོད་རེད། ག་ཚོད་ཡོད་མེད། ང་ཚོ་ལྔ་བདམས་ཡོད་རེད། འདི་ལ་མེད། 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 ཊེ་བལ་ལྔ་དེ་ཊེ་བལ་ལྔ་དེ་གཅིག་བཟོས་ཡིན་པ། དང་པོ་ལྔ་དེ་གཅིག་བཟོས་ཡིན་པ། དེ་ག་འདྲ་བྱས་ནས་བཟོས་ཡིན་ནོ། འདི་ང་ཚོ་འདི་བདམས་ནས་རེད། ཊེ་བལ་ལ་འདི་ཨ་ཐེ་ཅེ་མའུ་སི་བདམས་ནས་ང་ཚོ་ལ་གི་མེད། ཚང་མ་ཚང་མ་འདི་ཊེ་བལ་དེ་ཕར་ཤོག་དེ་ཕར་ཕྱི་ལོགས་ཐོན་ད། ཕྱི་ལོགས་ཐོན། དེ་ཕར་ཕྱི་ལོགས་ཐོན་ད། འདི་ལ་གི་མེད། འདི་སྒང་དེ་ལ་ཊེ་བལ་ང་ཚོ་བཟོས་ཚར་བའི་རྗེས་ལ་ག་རེ་བྱས་ཡིན་ནས། ལྔ་དེ་དང་པོ་ལྔ་དེ་གསལ་བྱེད་30་བྲིས་ཚར་གྱི་འདུག་ཨ། འོ་དེ་ང་ཚོ་གཅིག་བཟོས་ཡིན་ཟེར་མེད། ཟེར་རེད། འདི་ག་འདྲ་བྱས་ནས་བཟོས་ཡིན་དྲན་གྱི་འདུག་གས། དྲན་གྱི་མི་འདུག་དྲན་གྱི་འདུག་གི་ན། དྲན་གྱི་ཡོད་ན་འོ་དེ་ག་འདྲ་བྱས་ནས་བཟོས་ཡིན་ང་ལ་དེ་དཔེ་དེ། ད་འགྲིག་གི་འདུག་ཡ། འགྲིག་གི་འདུག་ཡ། ཚང་མ་ལ་མ་ར། འོ་དེ་ལ་གཉིས་མ་བཟོས་ཡ། འོ་དེ་ལ་གཅིག་བཟོས་ད་ཡ། གསལ་བྱེད་30་ནང་གཅིག་རང་གཅིག་བཟོས་ད་ཡ། ཚང་མ་དང་པོ་ཁྱེད་རང་གིས་ར། ཚང་མ་དང་པོ་ཁྱེད་རང་གིས་གཅིག་ལ་མ་གཏོགས་རྟགས་རྒྱག་མ་སོང་ར། གཅིག་ལ་མ་གཏོགས་རྟགས་མ་རྒྱག་ན་ཁྱོད་ག་འདྲ་བྱས་ནས་བཟོས་ཀྱི་ཡིན་ཡ། གཉིས་གཅིག་ལ་ག་འདྲ་བྱས་ནས་བཟོས་ཀྱི་ཡིན། གཅིག་རང་གཅིག་རྟགས་རྒྱག་ན། ད་གཅིག་ལ་རྟགས་ཚང་ཡིན། དང་པོ་ཉེ། དང་པོ་ལག་པ་ཕྱི་ལོགས་ལ་ཕར་ལག་པ་ཕྱི་ལོགས་བཞག་ཕྱི་ལོགས་བཞག་དང་པོ་ཉེ་ཨ། རེད་བ། ཁྱོད་རང་གིས་གཉིས་གཅིག་ལ་བཟོས་ཡིན་ན་གཉིས་རྟགས་རྒྱག་དགོས་ཀྱི་རེད། གསུམ་གཅིག་ལ་བཟོས་ཡིན་ན་གསུམ་རྟགས་རྒྱག་དགོས་ཀྱི་རེད། བཞི་གཅིག་ལ་བཟོས་ཡིན་ན་བཞི་རྟགས་རྒྱག་དགོས་ཀྱི་རེད། འོ་ཙང་ད་ཁྱེད་རང་གིས་ག་རེ་བྱེད་ཀྱི་འདུག་གཅིག་རང་གཅིག་ལ་རྟགས་རྒྱབ་བྱས་ཨ་ནི་གཅིག་བཟོས་བྱེད་ཀྱི་འདུག་གཅིག་དང་པོ་ནས་གཅིག་ཡིན་པ་རེད་བ་ནི། ཁྱོད་ཀྱི་རྟགས་དེ་ཤ་གི་བ་དེ་ལ་གཅིག་པོ་གཅིག་རྟགས་རྒྱག་འདུག་ར། ཨ་ནི་ཁྱེད་རང་གིས་ག་རེ་འདོད་པ་ཞིག་ག་རེ་བསམ་བློ་བཏང་གི་ཡོད་ན། ཧ་ཨ་ཨ་ནི་བ་སྟོང་པ་གཉིས་དེ་ཚང་མ་གཅིག་ལ་བཟོས་ཡ་ཆ་ཞིག་འདུག་དེ་འདྲ་ག་བ་ཡོང་སྲིད་ཀྱི་རེད། ཁྱོད་རང་ག་རེ་བྱས་བྱེད་ཀྱི་ཡོད། གཉིས་ཁ་བ་ལ་བཞི་ཞིག་འདུག་ཨ། ཧ་ཨ་ཨ་ནི་སྟོང་པ་གཉིས་ཞིག་འདུག་ཨ། འདུག་མི་འདུག་འདུག་དེ་ཚོ་བཞི་དེ་གཅིག་བཟོས་ཡིན་ན་དེ་ཚོ་བཞི་མཉམ་དུ་རྟགས་རྒྱག་དགོས་ཀྱི་རེད་ཡོད་མ་རེད། ཡིན་དགོས་རེད་ཀྱི་ལ། དེ་ཚོ་བཞི་རྟགས་མ་རྒྱག་པ་ལ་དེ་ཚོ་བཞི་ག་འདྲ་བྱས་ནས་བཟོས་ཐུབ་ཀྱི་རེད་ཚང་མ། རེད་བ། ད་དང་པོ་དེ་ཚོ་བཞི་རྟགས་རྒྱབ་ད། ཡ་ལ་སོ། དེ་ཚོ་བཞི་རྟགས་རྒྱབ། དེ་ནས་ག་རེ་ག་རེ་བྲིས་ན་ཡག་པོ་འདུག་ཡ། Merge cells ལ་མ་རེད། རེད། Merge cells ལབ་དེ་རེད་བ། ད་ཅི་ད། ད་གཅིག་ཆ་ཚང་ཆགས་མ་ཚང་ཟེར་བ་ནོ། ཆ་ཚང་གི་ལ། ད་ངས་ག་རེ་ལབ་ཀྱི་ཡོད་ན། གཅིག་བཟོ་ཐུབ་ཀྱི་ཡོད་ན་ད་ང་གཉིས་དགོས་འདུག་ལབ། གཉིས་ག་རེ་བྱས་ནས་བཟོས་ཡིན་ལབ་ད་བ་དེ་ལ། གཉིས་ད། ད་རང་ཅག་འདི་ལ་དེ་འདྲ་ལབ་མེད། དེ་འདྲ་ལབ་མེད། དེ་འདྲ་ལབ་མེད། དེ་ལས་སླ་པོ་ཆགས་སོང་། དེ་གང་ལ་བརྗོད་དེ་བེག་རྒྱུ་བེག་རྒྱུ། Control C ནེམ་ད། Control C ནེམ། Control C ནེམ། Control C ནེམ། Control Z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 ། Control Z། འདི་ལ་Control Z ནེམ་ཡོང་གི་མི་འདུག་ནེམ་ད་ནེམ་ད། Control Z ནེམ་ད། མི་ཤེས། ཨ་ནི་ཨ་ཏོ་ཤི་ལོ་དེ་ད། ཕལ་ཆེར་ཁོ་ཕལ་ཆེར་ང་ལ་ཕི་རེན་ཆི་ནེམ་སོང་། ནེམ་ད། ཨ་ལ། ཨ་ནི་Control Z ནེམ། ནེམ། ཨ་ནི་ནེམ་མི་འདུག་ང་ནི་ན་ཡིན་ད་ཤེས་འདུག་ཡ། ཨ་ནི་ནེམ་ནེམ་ད་ནེམ་ད་ཨ་ནི་ནེམ། ད་དེ་ཆ་ཚང་བཞི་འདུག་ད་བཞི་འདུག་མི་འདུག་བཞི་འདུག་ད་གཉིས་བཟོས་ད་ཚང་མ་ད་གཉིས་བཟོས་ད་ག་རེ་བཟོས་ཀྱི། ཚང་མ་ཚང་མ་ད་ནི་Merge cells བྱེད་པ་རེད། ཚང་ད་འདི་ལ་རིག་པ་བཏང་རེད། ད་ཁྱོད་ཨང་རྩིས་བེད་སྤྱོད་བྱས་ད་ཚང་མ། རེད་ཡ། ད་གཅིག་ལ་ཧ་བྲིས། གཅིག་ལ་ཨ་བྲིས་ད། ཡ། ཤེས་སོང་། ད་ཡི་གེ་འདི་ཡི་གེ་ཚང་མ་རེད་བ། ཡི་གེ་ཚང་མ་དཀྱིལ་མ་ལ་བཟོས། ཚང་མ་དཀྱིལ་མ་ལ་བཟོས། འདི་འདྲ་ཚང་མ། ཡི་གེ་ཚང་མ་དཀྱིལ་མ་ལ་བཟོས། ཡི་གེ་ཚང་མ་དཀྱིལ་མ་ལ་ཆགས་སོང་ཨ། དཔེ་ཡག་པོ་ཆགས་སོང་། ཡ། ད་འདི་ནང་ལོགས་ལ་ཁྱེད་རང་རེད་བ། ཀ་ཅ་ཏ་པ་ཙ་གི་ཚོན་མདོག་བརྗོད་རེད་བ། འདི་ཚོན་མདོག་དེ་དམར་པོ་བཟོས་དགོས་རེད་ད། ཡི་གེ་མ་རེད་ད། རྒྱབ་ལོགས་ཀྱི་ཚོན་མདོག་དེ་དམར་པོ་བཟོས་རེད་ད། ཀ་ཅ་ཏ་པ་ཙ་གི་ཚོན་མདོག་དམར་པོ་བཟོས་རེད་ད། ཡ་ཡ་ཡ། ཡ། ལགས་སོ། ཡི་གེ་ང་ཡི་གེ་བྲིས་པ་དེ་ཚོན་ཁྲ་བཟོ་ཡ་ཡོད་མ་རེད་ན་ཡང་ཡི་གེ་བྲིས་ཡ་བེག་གྷ་རའུན་ཌི་དེ་ང་བཟོ་རེད། ད་ང་ཧ་མ་གོ་ལ་མ་ཏོ། ཚོན་ཁྲ་ཚོན་ཁྲ། དམར་པོ་བཟོས་ད་དམར་པོ། དམར་པོ་ལ་ཡ། ཀ་ནས་ཅ་པ་ཙ་ཚང་མ་དམར་པོ་བཟོས་ད། ཀ་ཅ་ཏ་པ་ཙ་དམར་པོ་བཟོས་ད། ཡ། ཨ་ནི། ཁ་ཆ་ཐ་ཕ་ཚ། ལྗང་གུ་བཟོས་རེད་ད། ཡ་ཡ་ལགས་སོ། ད་ག་ཇ་ད་བ་ཛ། རེད་བ། ག་ཇ་ད་བ་ཛ། སྔོན་པོ་བཟོས་རེད་ད། ག་ཇ་ད་བ་ཛ་བ་ཤ། ཛ་ཤ། བ་དང་ཤ་ཡང་སྔོན་པོ་བཟོས་རེད། བ་དང་ཤ་ཡང་སྔོན་པོ་བཟོས་རེད། བ་དང་ཤ། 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 འདི་ད་གི་འདྲ་བོ། ཡ། བ། ག་ཇ་ད་བ་ཛ་བ་ཤ། བ་བ་ཤ། བ་དང་ཤ་སྔོན་པོ། ཡ། བྱས་ན། ཨ་ནི། ཟ་དང་ཞ། ཟ་དང་ཞ། ཟ་འ་ཡ་ཞ། ཞ་ཟ་འ་ཡ། བཞི་ཡང་སྔོན་པོ་བཟོས་རེད། སྔོན་པོ་གཅིག་པ་གཅིག་ཡང་མིན་ན་སྔོན་པོ་མ་འདྲ་བ་གཅིག་གཅིག་པ་གཅིག་ཡང་བཟོས་རེད། ཡ། ང་ཉ་ན་མ། འདི་བཟོས་ཨ། ག་རེ། མུ་མེན་བཟོས་ཤོག་ཨ། ང་ཉ་ན་མ་མུ་མེན་བཟོས་ཤོག་ཨ། ས་དང་ཧ་འ་གསུམ་སེར་པོ་བཟོས་ཨ། ས་ཧ་འ་གསུམ་སེར་པོ་བཟོས་ཨ། ལགས་སོ། གོ། ས་དང་ཧ་དང་སེར་པོ། འདི་སེར་པོ་བཟོས་ཤོག་ཨ། ལགས་སོ། ཡ། ཨ་ནི་ར་ལ་ཤ། ར་ལ་ཤ་སེང་གེ་བཟོས། ར་ལ་ཤ་སེང་གེ་བཟོས། འདི་སེང་གེ་ཡིན་པ་ད་འདི་མི་འདྲ། སེང་གེ་དེ་ཡིན་པའི་ཆ་ཚང་། ད་འདི་ཆ་ཚང་། ད་དེ་ཡིན་དུས་སྐབས་སུ། ཁྱེད་རང་གསལ་བྱེད་30བྲིས་ས་དེ་ནག་པོ་བཟོས། མ་ཡ་བེག་གྷ་རའུན་ཌི་འདི་ནག་པོ། ཡ། ད། ད་གསལ་བྱེད་30གི་ཡི་གེ་དེ་ག་འདྲ་མཐོང་བ་ཆགས་ཡོད་རེད། གསལ་བྱེད་30། ཚོན་ཁྲ་ཚོན་ཁྲ་ང་ཁྱེད་ཀྱིས་ཟ་ནི། ད་ཁྱོད་རང་ག་འདྲ་ཟེར་ན་ད་ཁྱོད་རང་དེ་བ་བྱས། ཡ་དེ་ཡག་པོ་བྱས་སོང་། དེ་དེ་ཚོན་ཁྲ་འགྲིག་དེ་ཚོན་ཁྲ་ཡག་པོ། ད་དེ་ཆ་ཚང་ཚང་ལ་མ་དེ་ཆ་ཚང་བའི་རྗེས་ལ་ད་རྒྱབ་ལོགས་ཀྱི་ང་ཚོ་དེ་བོར་ཌར་ལའིན་ཅིག་དང་བོར་ཌར་ལའིན་ཧ་གོ་གི་ར་ཚང་ལ་མ། བོར་ཌར་ལའིན་དེ་ཨ་ནི་ལའིན་དེ་ཐིག་དེ་ཐིག་ཅིག་འདུག་ཨ། ཐིག་དེ་སྦོམ་པོ་བཟོས་ད་སྦོམ་པོ། སྐར་མ་ཆུང་ཡ་ཚང་མ་དང་། ཚང་མ་སྦོམ་པོ་བཟོས་ཤོག་སྦོམ་པོ་སྦོམ་པོ་ཡ་ཞེང་ཁ་བཞི་པ་དེ་བཟོས། ཞེང་ཁ་བཞི་པ་དེ། བཞི་པ་ལ་སོང་། བཞི་པ་དེ་ཆ་ཚང་། སྦོམ་པོ་དེ་གི་ཚོན་མདོག་དེ་ག་རེ་བཏང་ན་ཡག་པོ་ཡོད་ས་རེད། རྒྱ་སྨུག་བཟོས་ཤོག་སྦོམ་པོ་དེ་གི་ཚོན་མདོག་དེ་རྒྱ་སྨུག་བཟོས་ཤོག་རྒྱ་སྨུག་བཟོས་ཤོག་རྒྱ་སྨུག་ཨེ་འདི་རེད། རྒྱ་སྨུག་དཀར་པོ་བཟོས་ཨ། རྒྱ་སྨུག་དཀར་པོ། དེ་བསྟན་ད་བསྟན་ད་འདི་བསྟན་ད་བསྟན་ད། འདི་ཨོ་སྟ་འདི་རིག་ས་རེད་བ། ས་ཨ་ཆ་སོ་ཨ། འདི་ཆ་འདི་ཆ་འདི་བསམ་པ་ལ་འདི་ཆ་ས། ཡ་ཨ་ནི་ཀ་ནས་ཨ་བར་དུ་ཡི་གེ་ཅིག་ད་འདི་ཏོག་ཆེན་པོ་བཟོས། ཨ་བར་དུ་ཡི་གེ། ཀ་ནས་ཨ་བར་དུ་ཡི་གེ་ཅིག་ད་འདི་ཏོག་ཆེན་པོ་བཟོས། འདི་ལ་ཅིག་འདི་ལ་ཅིག་ད། ཀ་ནས་ཨ་བར་དུ་ཡི་གེ་འདི་ཅིག་བ་བྱས། ས་བཅད་30བྱས་ས། ཡ། འདི་སྙིང་རྗེ་བྱས་ས། ཡ་ཚང་མ་ད་འདི་རེད་འགྲོ་བཞིན་ཡིན་ཏེ་ད་འདི་རེད་ཚང་མ་གུ་གལ་ཌོག་སི་ནས་ཙག་ཙིག་ཏོག་ཙམ་སྦྱང་ལོ། འདི་འདྲ་འདྲ་ཏོག་ཙམ་བྱེད་ར་ལོ། ཡ་ད་ཚང་མ་ཁྱེད་རང་ཡང་འདི་གཅིག་པ་འདི་གཅིག་པ་གཅིག་རྐྱང་འགྲོ་གང་ཅི་མ་ཅི་བྱེད་དགོས་རེད་ད་ལོ། ཚང་མ་གོ་སོང་ཨ་ལོ། ག་གོ་སོང་གོ་མ་སོང་ལོ། གོ་སོང་ཡ། འདི་སྙིང་རྗེ་བྱས་ས་དེ་ནས། རེད་ད་ད་ནི་གནད་འགག་འདི་འདྲ་བཞག་ཤག་ན་ལོ་ཚང་མ། ལོ་ཡ་ལ་སོ་ཐུགས་རྗེ་ཆེ་ཡ།